ཨོ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཧྥ་རན་སི་ནང་ལ་ཨོ་ཕི་འཛིན་གྲྭ་གི་འགྲོ་སྟངས་དེ་ད་ལྟ་ཏོག་ཙམ་འགྱུར་བ་ཐེབས་འདུག་སྔོན་མ་རེད་ན་འཛིན་གྲྭ་འདི་འཛིན་གྲྭ་ལ་འགྲོ་དགོས་ཡ་དང་དེ་ནས་མཚན་ཆུ་ཚོད་200 400 600་འདུག་ད་ལྟ་ཆུ་ཚོད་600་ཡང་མིན་ན་དྲ་རྒྱའི་ཐོག་ནས་སྦྱང་ཡ། APP ཐོག་ནས་སྦྱང་ཡ་འདུག་དེ་ནས་རང་གལ་སྲིད་A1་འདི་ཨ་ཨང་འདི་གཏོར་མ་ཐུབ་སོང་ན་རང་APP ཁོ་རང་ནང་ལ་སྦྱང་དགོས་འདུག་ཨོ་ཕི་ཕི་ནང་ལ་མང་མཐའ་ལ་ཆུ་ཚོད་1་ཉུང་མཐའ་ལ་སྐར་མ་15་དེ་འདྲ་འདུག་དེ་ནས་ལེ་ཝལ་དེ་ཚོ་པཱ་སི་བྱེད་དགོས་འདུག་ཡ་ཡ་ཡ་པཱ་སི་བྱེད་དགོས་འདུག་དེ་ནས་འདི་བྱས་དེ་ནས་རྒྱུགས་ར་སྤྲད་ས་ཡིན་ན་ནི་འདི་APP ཁོ་རང་ནང་ལ་ང་ཚོ་འདི་དྲ་རྒྱའི་ཐོག་ནས་ཁོ་རང་རྒྱུགས་སྤྲད་དགོས་འདུག་དེ་ནས་ང་ཚོ་རྒྱུགས་སྤྲད་ས་ལ་འགྲོ་དགོས་ཡ་གི་དེ་འདྲ་གོ་མ་སོང་། ལྷན་རྒྱས་ཚོ་གལ་སྲིད་སློབ་གྲྭ་འགྲོ་མྱོང་ཡོད་ན། དེ་ནི་གང་ཐུབ་ཐུབ་དེ་ཨ་ཨང་དེ་གཏོར་ཡ་ཐབས་ཤེས་དང་། དེ་ནི་སློབ་གྲྭ་འགྲོ་མྱོང་མེད་དེ་ཐོག་ལ་ལོ་ཏོག་ཙམ་ཆེ་བ་ཡིན་ན། འཛིན་གྲྭ་ཁོ་རང་འགྲོ་ནས་ཡག་ཤོས་རེད་འདུག་འཛིན་གྲྭ་ཁོ་རང་ང་ཡག་པ་ཤེས་ཀྱི་འདུག APP ཐོག་ནས་སྦྱང་ཡ་ལ་ད་ཉིན་ལ་ཆུ་ཚོད་1་སྦྱང་། དེ་ནི་དུས་ཚོད་གཞན་པ་དེ་ཚོ་ཡང་ཧྥི་རི་ཀི་ལ་སི་ལ་ཡང་འགྲོ་ཐུབ་པ་རེད་འདུག་ཐུགས་རྗེ་ཆེ། ད་དེ་ག་རང་ཞུ་གི་ཡིན། ད་གང་ཐུབ་ཐུབ་རེད་རང་ཚོ། འདི་ཨོ་འདི་ཁོ་རང་ལ་འགྲོ། ཧྥི་རི་ཀི་ལ་སི་ཀི་ལ་སི་ཁོ་རང་ལ་འགྲོ་ན་ཡག་པོ་རེད་འདུག་འདི་ང་ཚོ་འཛིན་གྲྭ་ཁོ་རང་ལ། ད་དུང་ར་མ་འཕྲོད་སོང་ཡང་ན་དྲི་བ་རེ་ཡོད་ན་ང་དང་སྒེར་དང་དེ་མེ་སེ་ཇི་བཏང་རོགས་གྱིས། ཐམས་ཅད་དཔེ་ཡག་པོ་གྲོགས་རམ་གནང་འདུག་ཐུགས་རྗེ་ཆེ་ཞུ་གི་ཡིན།